དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ། རྒྱ་ནག་གཞུང་གིས་བོད་པ་འགའ་ཞིག་ལ་ན་ནིང་གི་ཞི་རྒོལ་ཆེན་མོའི་སྐབས་སུ་ལས་འགུལ་གྱི་ནང་དུ་མཉམ་ཞུགས་བྱས་པའི་ཉེས་འཛུགས་ཀྱིས་སྲོག་ཁྲིམས་བཅད་པའི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་གྱི་ནང་ལ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་གཞོན་པ་འཇམ་དཔལ་སྨོན་ལམ་ལགས་དྲ་རྒྱ་བརྒྱུད་ནས་མཉམ་ཞུགས་གནང་གི་ཡོད། ཡང་དེ་བཞིན་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྟེན་གཞི་ཡོད་ས་གི་གྲོང་ཁྱེར་ཇི་ནེ་ཝ་ནས་བོད་ཀྱི་རྒྱལ་ཚོགས་ལས་འགུལ་གྱི་ཚོགས་གཙོ་ངག་དབང་ཆོས་འཕེལ་ལགས་ཁ་པར་བརྒྱུད་ནས་ལས་རིམ་ནང་དུ་མཉམ་ཞུགས་གནང་གི་ཡོད། རྣམ་པ་གཉིས་ཀ་ལ་ཡང་འཚམས་འདྲི་ཞུ་གི་ཡོད། རེད། ད་དེ་ཡན་ཆད་ཀྱི་བཞུགས་སྒར་རྡ་རམ་ས་ལ་རུ་རྟེན་གཞི་བྱས་ཡོད་པའི་93ལས་འགུལ་ཚོགས་པས་ཟླ་བ་འདི་གི་ཚེས་22ཀྱི་ཉིན་བོད་པ་གསུམ་ལ་ཚེས་20ཉིན་སྲོག་ཐོག་བཏང་བ་རེད་ཅེས་གསལ་བསྒྲགས་བྱས་པ་དང་། དེའི་རྗེས་སུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་མི་བཞི་ལ་སྲོག་ཐོག་བཏང་བ་རེད་ཅེས་གནས་ཚུལ་སྤེལ་བ་རེད། ད་ལྟ་བོད་ནང་བོད་མི་སྲོག་ཐོག་བཏང་པའི་གནས་ཚུལ་དེའི་ཐོག་ལ་ཡང་གྲངས་ཀའི་ཁ་གྲངས་མི་འདྲ་བ་དང་། དེ་བཞིན་གྱི་གནས་ཚུལ་ཆ་མ་སྙོམས་པའི་གསར་འགྱུར་མང་པོ་ཅིག་ཐོན་ཡོད་རེད། བྱས་ཙང་སྔོན་ལ་ཡང་ང་ཚོས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་གཞོན་པ་འཇམ་དཔལ་སྨོན་ལམ་ལགས་ལ་ཡང་རྣམ་པ་ཚོས་རྒྱུན་དུ་ནས་ད་བོད་ནང་གི་གནས་ཚུལ་ཁག་ཁ་གསལ་ཡོང་ཡག་གི་ཆེད་དུ་འབད་བརྩོན་མང་པོ་ཅིག་གནང་གི་ཡོད་ཙང་། ད་ལྟ་བར་དུ་ད་བོད་མི་སྲོག་ཐོག་བཏང་པ་དེ་ཚོའི་སྐོར་ལ་གནས་ཚུལ་ཁ་གསལ་ཤོས་ཅིག་ག་རེ་ཡོད་ན་རྣམ་པ་ཚོ་ལ། ལགས་རེད། ད་ད་ལྟ་ཉེ་ཆར་ད་ལྟ་སྤྱི་ཟླ་10པའི་ཚེས་པ་20ཉིན་ཀ་དེ་ད་ལྟ་ལྷ་ས་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཨ་ནི་ད་ག་རེ་ལྷ་ས་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་གིས་འདྲི་གཅོད་དང་པོའི་ཁྲིམས་ཐག་བཅད་བྱས། ད་2008ལོའི་སྤྱི་ཟླ་4པའི་ཚེས་པ་8ཉིན་ཀ་བོད་མི་ཁག་གཉིས་ལ་ཨ་ནི་ཅིག་རྐང་བཙུགས་ནས་ད་མེ་བརྒྱབ་པའི་དེ་འདྲའི་ཉེས་མིང་བཏགས་བྱས་འདུག་ད་འཕྲལ་དུ་སྲོག་ཐོག་བཏང་ཡག་གི་འདུག་ཉེས་པ་བཅད་ཡོད་རེད། ད་འདི་བཅད་ཚར་བའི་རྗེས་ལ་ད་ད་ལྟ་འདི་ཉེ་ཆར་ད་སྤྱི་ཟླ་10པའི་ཚེས་པ་20ཐམ་པའི་ཉིན་ཀ་དེ་ལྟེ་གནས་ཁང་རེད། དེ་ལ་གནས་ཚུལ་ཁུངས་ལྡན་འབྱོར་བསྡད་ཡག་ཅིག་ལ་ད་ཚེས་པ་20ཐམ་པའི་ཉིན་ཀ་དེ་དངོས་སུ་ད་བོད་མི་ད་ལྟ་གནས་ཚུལ་ཡོང་ཁུངས་ནང་གསུང་ཡག་ལ་ཨ་ནི་ད་བརྒྱུད་ལམ་ད་གནས་ཚུལ་ཡོང་ཁུངས་མང་པོ་ཅིག་ནས་འདུག་བལྟས་བསྡད་དུས་ད་བོད་མི་གཉིས་ནས་བཞིའི་བར་དུ་དེ་འདྲས། ད་དེ་ཉིན་ཀ་དངོས་སུ་ད་སྲོག་ཐོག་ལག་བསྟར་བཏང་སོང་འདུག་གནས་ཚུལ་འདུག་གོ་ཐོས་བྱུང་ཡོད་རེད། གནས་ཚུལ་གོ་ཐོས་བྱུང་པའི་ནང་ལོགས་ལ་གནས་ཚུལ་ད་མི་འདྲ་མང་པོ་ཅིག་བྱུང་ཡོད་རེད། དེ་ལས་ད་ད་ལྟ་དངོས་སུ་ལྟེ་གནས་ཁང་ནས་ད་དངོས་སུ་ད་ཤེས་རྟོགས་བྱུང་པའི་འདི་ནང་ལོགས་ལ་ད་ད་ལྟ་ང་ཚོས་ར་སྤྲོད་ཐུབ་སྟེ་བོད་མི་གཉིས་དངོས་སུ་ད་དེ་ཉིན་ཀ་སྲོག་ཐོག་བཏང་པ་ད་ལྟ་གཞི་ནས་ར་སྤྲོད་ཐུབ་ཀྱི་ཡོད་རེད། དེ་གཙོ་བོ་ག་ ང་རང་ཚོ་དེ་དྲ་ལམ་ལ་དེ་ཙམ་ཅིག་སྐྱོན་ཡོང་གི་ཡོད་འགྲོ་འདུག་ན། ང་རང་ཚོ་དྲ་ལམ་དུ་ཡང་བསྐྱར་ཐེབས་ན་ཡང་བསྐྱར་འཇམ་དཔལ་སྨོན་ལམ་ལ་མུ་མཐུད་དུ་བཀའ་འདྲི་ཞུ་གི་ཡིན། དེ་ནས་དེ་བཞིན་དུ་ཡང་ང་རང་ཚོ་གྲོང་ཁྱེར་ཇི་ནེ་ཝ་ནས་ཡང་འཛམ་གླིང་བོད་ཀྱི་རྒྱལ་ཚོགས་ལས་འགུལ་གྱི་ཚོགས་གཙོ་ངག་དབང་ཆོས་འཕེལ་ལ་ཁ་པར་གྱི་སྒང་ནས་གདན་འདྲེན་ཞུས་ཡོད་པའི་རྐྱེན་གྱིས། དེ་ཡང་ངག་དབང་ཆོས་འཕེལ་ལགས་དེ་གི་སྐོར་ནས་བཀའ་འདྲི་ཞུ་གི་ཡིན། ངག་དབང་ཆོས་འཕེལ་ལགས། ད་བོད་ཀྱི་ནང་དུ་ད་ལྟ་ད་མི་གཉིས་སྲོག་ཐོག་བཏང་བཞག་ཡ་དེ་ད་གནས་ཚུལ་དངོས་གནས་འདྲ་བོ་གསལ་བོ་འདྲ་བོ་ཆགས་འདུག་དེ་གི་སྐོར་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་དུ་བགྲོ་གླེང་ག་རེ་ཞིག་བྱུང་ཡོད་ན། ད་དེ་ཚོའི་ཐོག་ལ་འདི་རེད། ག་རེ་ཟེར་དགོས་རེད། གནས་ཚུལ་སེམས་འཚབ་ཆེན་པོ་འདི་འདྲ་བྱུང་དུས། ད་དཔེར་ན་ཅིག་མཉམ་འབྲེལ་རྒྱལ་ཚོགས་ཁོ་རང་གི་ནང་ལ་ཅིག་ད་སྤྱི་བཏང་ནས་ད་འཛམ་བུ་གླིང་སྟེང་ནང་ལ་ད་སྲོག་ཐོག་གནད་དོན་ལ་ག་རེ་ཟེར་དགོས་རེད། ད་དེང་སང་བཀའ་མོལ་འགྲོ་བ་མིའི་ཐོབ་ཐང་ནང་ལ་བཀའ་མོལ་ཤུགས་ཆེ་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། ཨ་ནི་འཛམ་བུ་གླིང་འདིའི་ནང་ལ་སྲོག་ཐོག་ལག་བསྟར་མེད་པ་བཟོ་ཡས་ཀྱི་ད་འདི་འདྲས་ཀྱི་ག་རེ་ཟེར་དགོས་རེད། འགྲོ་བ་མིའི་ཐོབ་ཐང་གི་ད་སྤྱི་བཏང་གི་བགྲོ་གླེང་ནང་ལ་ཤུགས་ཆེན་པོ་ཞིག་ཡོང་གི་ཡོད་རེད། འདི་དང་མཚུངས་པའི་སྐབས་འདི་དང་མཉམ་དུ་ཅིག་རྒྱལ་ཁབ་མང་པོས་ལྷག་པ་ད་ཡོ་རོབ་མཉམ་འབྲེལ་རྒྱལ་ཁབ་ཀྱི་རྒྱལ་ཁབ་མང་པོ་གིས་ཨ་ནི་འདི་ནང་ལ་ཅིག་སྣེ་ཁྲིད་མཁན་ཅིག་ཨི་ཊ་ལི་རེད། ད་ཁོ་རང་ཚོ་དེང་སང་ཕྱིས་སུ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ནང་ལ་ག་རེ་གནང་གི་ཡོད་རེད་ཟེར་ན། ཅིག་ད་སྲོག་ཐོག་བཏང་ཡས་འདི་ཅིག་མཚམས་འཇོག་དགོས་པའི་དཔེར་ན་རྒྱལ་ཁབ་འགའ་ཤས་ཀྱིས་ད་ག་རེ་ཟེར་དགོས་རེད། སྲོག་ཐོག་བཏང་ཡས་ཀྱི་ཁྲིམས་ཡོད་ནའི་ཡིན་ནའི་སྲོག་ཐོག་དེ་ལག་བསྟར་མ་གནང་བའི་གི་རེ་སྐུལ་ད་དེ་འདྲའི་གི་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད། ད་དེ་སོང་ཙང་ཨ་ནི་ག་རེ་ཟེར་དགོས་རེད། ཅིག་ད་དེ་དཔེར་ན་ཇི་ནི་ཝ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཀྱི་ནང་ལ་ད་འགྲོ་བ་མིའི་ཐོབ་ཐང་གི་གནད་དོན་མང་པོ་ལ་ཨ་ནི་ཞིབ་འཇུག་པ་མང་པོ་ཞེ་པོ་ཅིག་ད་དཔེར་ན་30ལྷག་ཡོད་རེད། བསྐོས་ཡོད་རེད། ད་འདིའི་ཞིབ་འཇུག་པའི་ནང་ནས་གཅིག་གིས་ཕྱག་ལས་ག་རེ་གནང་དགོས་རེད་ཟེར་ན། འཛམ་བུ་གླིང་ནང་ལ་རྒྱལ་སྤྱིའི་ནང་ལ་ད་ཅིག་གི་ཁྲིམས་འགལ་དམར་གསོད་བཏང་བ་དང་། དེ་ག་ནང་བཞིན་ཨ་ནི་སྲོག་ཐོག་བཏང་བ་དང་། དེ་ག་ནང་བཞིན་ཉེས་མེད་སྲོག་ཐོག་བཏང་བ་དང་། དེ་འདྲའི་གི་གནད་དོན་ཐོག་ལ་ཨ་ནི་ཁོ་རང་གིས་ད་ཅིག་ལོ་ལྟར་རེ་བཞིན་ཨ་ནི་ཞིབ་འཇུག་གནང་གི་ཡོད་རེད། ད་འདི་ཟེར་དུས་ད་དེ་འདྲ་བོད་ལ་གནས་ཚུལ་ཚབས་ཆེན་པོ་འདི་བྱུང་དུས། ཅིག་ད་རྙོག་དྲ་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་རྒྱ་ནག་གཞུང་གིས་ཅིག་ཕྱི་གསལ་ནང་གསལ་མེད་པའི་གི་གནད་དོན་ཐོག་ལ་ཨ་ནི་ཅིག་གནས་ཚུལ་འདི་ད་ག་ཚོད་རེད། ཡོངས་གྲགས་ཁོ་རང་ཚོས་གནང་གི་ཡོད་མ་རེད། དེ་ཁོ་རང་ཚོའི་སྤྱིར་བཏང་གི་ག་ཚོད་རེད། སྲིད་བྱུས་དེ་འདྲ་རེད། ད་ཡིན་ནའི་ད་ལྟ་འདིའི་ཐོག་ལ་དཔེར་ན་ད་ངས་གོང་ལ་ཞུས་པའི་ཞིབ་འཇུག་པ་ཁོ་རང་གིས་འདས་པའི་ལོ་མང་པོའི་ནང་ལ་བོད་ཀྱི་གནད་དོན་ཐོག་ལ་ཁོ་རང་གིས་ཞིབ་འཇུག་གནང་ཡོད་རེད། དཔེར་ན་ཕྱིས་སུ་ཆ་བཞག་པ་ཡིན་ན་དེ་འདྲ་ནང་པ་ལ་བོད་པ་དམར་གསོད་བཏང་བའི་སྐབས་ལ་ཁོ་རང་གིས་རྒྱ་ནག་གཞུང་ལ་ཛ་དྲག་ གི་ཆུ་ལ་ད་ལྟ་ཀུན་ཏིས་གོ་རོ་ན་ང་ཚོ་འདིའི་སྐོར་ལ་མུ་མཐུད་ནས་གཤམ་ལ་གྲོས་གླེང་ཞུ་ཡ་འཆར་གཞི་ཡོད། ཡན་ལ་ད་འཇམ་དཔལ་སྨོན་ལགས་ཨ་ནི་ད་ཅི་ད་བོད་ནང་གི་བོད་མི་སྲོག་ཐོག་བཏང་པའི་ཁ་གྲངས་དང་ཁོང་ཚོའི་ལོ་རྒྱུས་སོགས་ཁ་གསལ་བྱུང་ཡ་ལ་ཡ་རྣམ་པ་ཚོས་ཞིབ་འཇུག་གནང་པའི་སྐབས་སྐུ་ལས་འཕྲད་པའི་འགྲེལ་བཤད་དེ་མུ་མཐུད་ནས་ཞིག་གནང་དང་། ལགས་སེ། ད་འདི་རེད་ལ་ད་ལྟ་ལྟེ་གནས་ཁང་ནས་ད་འདུག་གནས་ཚུལ་འདུག་ཚེས་པ་20་ཐམ་པའི་ཉིན་ཀ་ལྟེ་གནས་ཁང་ལ་གནས་ཚུལ་འདུག་འབྱོར་བསྡད་ཡོད་རེད། དེའི་རྗེས་ལ་ད་ད་ལྟ་ཡིན་ནའི་འདི་ག་སོ་རེད། ཉེ་ཆར་རྒྱ་ནག་གཞུང་གིས་ད་བརྒྱུད་ལམ་ཚང་མ་ལ་ཅིག་དམ་དྲག་ཆེན་པོ་བྱས་པ་དང་ལྷག་པར་དུ་གཞུང་འབྲེལ་གྱི་བརྒྱུད་ལམ་ཐོག་ལ་ད་ལྟ་བར་དུ་ད་ཧ་ལམ་གནས་ཚུལ་དེའི་སྐོར་ལ་རྒྱུན་ནས་གསལ་བསྒྲགས་རྩ་བ་ཉིད་ནས་བྱས་ཡོད་མ་རེད། ད་ཡིན་ནའི་དངོས་སུ་རང་ད་ལྟ་ང་ཚོར་གནས་ཚུལ་ཁུངས་ལྡན་འབྱོར་བསྡད་ཡ་དེའི་ནང་ལོགས་ལ་ད་བརྒྱུད་རིམ་མང་པོ་ཅིག་བརྒྱུད་ནས་ད་ཚེས་པ་20་ཐམ་པ་ཉིན་ཀ་དེ་དངོས་སུ་བོད་མི་སྲོག་ཐོག་བཏང་པ་གཉིས་དེ་ང་ཚོས་ད་དཔང་རྟགས་ར་སྤྲོད་གསལ་པོ་ཐུབ་པ་དེ་སུ་བ་རེད་ཟེར་ན། ཨ་ནི་རང་ལོ་25་སོན་པའི་སྟག་རྩེ་རྫོང་ནས་ཡིན་པའི་བློ་ཡག་ལགས་དང་། ཨ་ནི་རང་ལོ་27་ཡིན་པའི་ལྷ་ས་གྲོང་ཁྱེར་ཀླུ་སྦུག་ནས་ཡིན་པའི་བློ་བཟང་རྒྱལ་མཚན་ལགས། ཁོ་རང་གཉིས་ཨ་ནི་དངོས་སུ་ད་ཚེས་པ་20་ཐམ་པའི་ཉིན་ཀ་དེ་ད་སྲོག་ཐོག་བཏང་པའི་གནས་ཚུལ་དེ་དངོས་སུ་ར་སྤྲོད་ཐུབ་ཡོད་རེད། ར་སྤྲོད་ཐུབ་ཡ་གཅིག་བོད་ནང་ནས་གནས་ཚུལ་བརྒྱུད་ལམ་མང་པོ་ཞིག་བརྒྱུད་ནས་འབྱོར་བའི་གནས་ཚུལ་གཅིག་དང་། གཉིས་པ་དེ་ཚེས་པ་27་ཉིན་ཀ་དེ་ད་རེས་ཕྱི་ཟླ་10་པའི་ཚེས་པ་27་ཉིན་ཀ་དེ་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ད་ཕྱི་རྒྱལ་གསར་འགོད་པའི་དྲི་བ་ལན་འདེབས་བྱེད་དུས་དངོས་སུ་རང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་བོད་མི་གཉིས་དེ་དམར་གསོད་བཏང་པའི་གནས་ཚུལ་དེ་ཁོང་ཚོས་ཁས་ལེན་བྱས་ཡོད་རེད། རེད། ལགས་སོ། ཡིན་ནའི་ཁས་ལེན་འདི་ཚོ་ད་ཕྱི་རྒྱལ་གསར་འགོད་པས་ཡར་སྐད་ཆ་དྲིས་ཙང་མར་ལན་འདེབས་བྱས་པའི་ཐོག་ནས་བྱུང་སོང་བ་འདིའི་སྐོར་ལ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་ག་རེ་དགོངས་གནང་གི་འདུག་ད་ག་རེད། ད་ད་ལྟ་ལྟེ་གནས་ཁང་ནས་ད་ལྟ་བར་དུ་དཔེ་བཞག་ན་ད་ཉིན་བོད་ནང་བྱུང་བའི་ལས་འགུལ་མང་པོ་ཅིག་ནང་ལོགས་ལ་ད་ལྟ་གནས་ཚུལ་མང་པོ་ཅིག་དང་ཁྲིམས་ལུགས་མང་པོ་ཅིག་འགྲོ་སྟངས་ཐོག་ནས་བལྟས་ན་ཕྱི་གསལ་ནང་གསལ་རྩ་བ་ཉིད་ནས་མེད་པའི་གནས་སྟངས་དེ་དཔེ་མ་སྲིད་ཚབས་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་རེས་བོད་མི་གཉིས་ད་ད་ལྟ་ང་ཚོ་བོད་མི་གཉིས་ནས་བཞི་བར་དུ་ཅིག་གསུངས་ཞུས་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་བོད་མི་གཉིས་དམར་གསོད་བཏང་པའི་གནས་སྟངས་དེའི་ཐོག་ལ་ཞུས་པ་ཡིན་ནའི་ད་ད་རེས་བར་དུ་རྒྱ་ནག་གཞུང་གི་གཞུང་འབྲེལ་གནས་ཚུལ་ཐོག་ལ་ད་ལྟ་ཡིན་ནའི་གསལ་བསྒྲགས་སྤུ་ཙམ་བྱས་ཡོད་མ་རེད། གསལ་བསྒྲགས་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་གནས་ཚུལ་དེའི་དཔེ་བཞག་ན་ཚེས་པ་20་ཐམ་པའི་ཉིན་ཀ་དེ་གནས་ཚུལ་འདི་ད་ལྟེ་གནས་ཁང་ལ་འབྱོར་བསྡད་པའི་སྐབས་ལ་ལྟེ་གནས་ཁང་ནས་བརྒྱུད་ལམ་མང་པོ་ཅིག་ཕར་ཚུར་བརྒྱུད་བྱས་ཞིབ་འཇུག་བྱས་བསྡད་དུས་གཞི་ནས་དུ་ད་བློ་བཟང་རྒྱལ་མཚན་ལགས་དང་ལོ་ཡག་ལགས་གཉིས་ཡིན་པ་དེ་ར་སྤྲོད་ཐུབ་པ་རེད། དེ་ཐུབ་རེད་མ་གཏོགས་རྒྱ་ནག་གཞུང་གི་ཐོག་ནས་དཔེ་བཞག་ན་ཚེས་པ་20་ཐམ་པའི་གནས་ཚུལ་དེ་ཞུ་དུས་ལྷ་ས་གྲོང་ཁྱེར་ནང་ལོགས་ལ་ཡིན་ནའི་ཅིག་རྒྱུན་ལྡན་ནས་དུ་བ་ཐུགས་སྣང་གནང་མཁན་དེ་འདྲ་ཡིན་ནའི་གནས་ཚུལ་རྩ་བ་ཉིད་ནས་ཤེས་རྟོགས་མ་ཐུབ་པ་ཅིག་དམ་དྲག་དང་གསང་རྒྱ་ཆེན་པོ་ཅིག་ཐོག་ནས་དུ་ད་ཁྲིམས་གཅོད་དེ་ལག་བསྟར་བྱས་པ་ཆགས་བསྡད་ཤག་ལགས་སོ། ད་ག་ནང་བཞིན་ད་བོད་ནང་ལོགས་ལ་ཡ་ཕྱི་ཟླ་10་པའི་ཚེས་པ་20་ཉིན་ཀ་ཡ་བོད་མི་སྲོག་ཐོག་བཏང་པའི་གནས་ཚུལ་དེ་ཚོ་ཐོན་མ་ཐག་པ་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྡ་རམ་ས་ལ་ལ་ཡ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ནང་ལོགས་ལ་ཡ་ད་མཛད་རྣམ་ཞིག་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་ཡ་ད་དགེ་འདུན་རྒྱ་མཚོའི་འདུ་འཛོམས་ཀྱི་ཐོག་ལ་ཡ་༸གོང་ས་མཆོག་ནས་ད་བོད་ནང་ལ་ཡ་བོད་མི་བཞི་སྲོག་ཐོག་བཏང་པའི་གནས་ཚུལ་དེ་ཚོ་བྱུང་བ་དེ་ཐབས་སྐྱོ་པོ་ཡིན་པ་དང་། ད་ག་ནང་བཞིན་ཚང་མས་ད་ཐུགས་སྨོན་གནང་རྒྱུ་གལ་ཆེ་ཡིན་པའི་སྐོར་ལ་ཡ་བཀའ་སློབ་ཞིག་མཛད་པ་འདི་མཉམ་གཤམ་གཅིག་གཟིགས་རོགས་གནང་། དེ་ནས་ད་འདི་འདས་པའི་བདུན་ཕྲག་གཅིག་གི་ནང་ལ་ཡ་ལྷ་ས་ཡ་མི་བཞི་ཞིག་ད་སྲོག་ཐོག་བཏང་བའི་གི་རིང་ལྷག་བསྡད་ཀྱི་ཡོད་རེད། ད་ཧ་ལས་པའི་ད་སེམས་སྐྱོ་པོ་རེད། བྱས་ན་ད་ང་ཚོ་གཞན་དག་བྱ་གི་ཡོད་མ་རེད། དེར་བརྟེན་ང་ཚོ་ཚད་མེད་མ་ཞིག་སྟོན་གྱི་ཡིན་ན་ཚད་མེད་མ་ཞིག་སྟོན། བསྟན་དང་དེ་འཛིན་ཆབ་སྲིད་རང་རིགས། རང་རིགས་སླད་གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད་ཟེར་ཡག་གི་ད་ཚིག་འདི་ད་ནང་བཞིན་བྱས་ནས་ང་ཚོ་སྨོན་ལམ་རྒྱག་ཡག་དེ་རེད། སྙིང་རྗེ། འདས་གྲོངས་ཕྱིན་པ་དེ་ཡི་དེ་རེད། དེ་ཡི་དེ་གི་ནང་མི་དེ་ཡི་དེ་རེད། ཚང་མ་ལོག་ལ་ཡ། ང་ཚོ་ད་ཅིག་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ཟེར་ཡག་ཅིག་ང་ཚོ་ད་ཡིད་ཆེས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དངོས་གནས་སྨོན་ལམ་རྒྱབ་ཡ། ཨ་ནི་ང་རང་ཚོ་ཚང་མ་ལོག་ད་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད། བོད་པ་གཅིག་པོ་གི་དོན་དག་ལ་ང་ཚོ་སྨོན་ལམ་རྒྱག་གི་ཡོད་མ་རེད། སེམས་ཅན་ཐམས་ཅད་དོན་དག་ལ་སྨོན་ལམ་རྒྱག་གི་ཡོད་རེད། ད་དེ་འདྲ་ཡིན་དུས་ཚང་མ་ལོག་ཨ་ནི་ད་སྤྱིར་ད་མི་འཇིག་རྟེན་གྱི་ཁམས་འདི་རེད། འདིས་མཚོན་པའི་སེམས་ཅན་ཐམས་ཅད་རེད་དེ། ད་ ཡང་སྒོས་ང་རང་ཚོ་ཐད་ཀར་བདག་འབྲས་གཅིག་གྱུར་གྱི་ཐོག་ནས་ལོངས་སྤྱད་ཡ། འཛམ་བུ་གླིང་འདི་གཅིག་གྱུར་ང་ཚོ་ལོངས་སྤྱད་ཀྱི་ཡོད་རེད། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་གཅིག་དེ་ང་ཚོ་བདག་འབྲས་ཐུན་མོང་གི་ཐོག་ནས་སྨིན་པ་རེད་ཅེས་གསུང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་བྱེ་བྲག་ཏུ་འཛམ་བུ་གླིང་འདི་སྒང་གི་མི་དེ་དེ་ང་ཚོ་དང་ཁོར་མི་ཟེར་བ་རེད། ད་གང་ལྟར་སྲོག་ཆགས་དེ་དེ་སེམས་ལྡན་དེ་དེ་ང་རང་ཚོ་ཡང་ལས་དང་ལས་ཀྱི་ཐོག་ནས་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། སྤྱིར་རང་རང་སོ་སོས་བསགས་བཞག་པའི་ལས་ཀྱི་འབྲས་བུ་དེ་སོ་སོས་མྱང་དགོས་ཀྱི་རེད། ཨ་ནི་ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་བ་ཞེས་གསུང་གི་ཡོད་རེད། རེད་དེ་ཡིན་ནའི་ཡང་པོ་ཏོ་བ་པོ་ཏོ་བས་ད་དེ་འདྲ་གསུངས་འདུག་བ། ཨ་ནི་རྒྱུད་ཐ་དད་པ་ཡིན་ན་ཡང་གང་ལྟར་གཉེན་གྱི་འབྲེལ་བ་རིགས་རུས་ཀྱི་འབྲེལ་བ་ཟེར་ནས་ད་གཉེན་གྱི་འབྲེལ་བ་ཡོད་པ་ཡིན་ན་ཡང་ཕ་མའི་དོན་དག་ལ་སྤུ་གུས་སྨོན་ལམ་བརྒྱབ་ན་ཕ་མ་ལ་ཕན་ཡག་ཡོད་བསྡད་པ། ཡང་སྤུ་གུའི་དོན་དག་ལ་ཕ་མས་སྨོན་ལམ་བརྒྱབ་ན་ཡང་སྤུ་གུ་ལ་ཕན་ཡག་ཡོད་བསྡད་པ།